ག་ས། ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག། མཐའ་གཅིག་ཏུ་བརྩེ་བ་བྱེད་ཡ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡ་ཞིག་མ་གཏོགས་མི་འདུག་ག། བྱས་ཙང་ཀ། ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་བྱས་པ་རེད། ད་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས་དེ་གཅིག་གི་བསྟན་པ་ལ་གནོད་མཁན་གཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་དྲང་གནས་ད་སྤྱོད་འཇུག་གི་གཞུང་ནས་གསུངས་བཞག་པ་དེ་ཚོ་གྲས་འདུག་བསམ་བློ་བཏང་། ད་སེམས་ཅན་ཚང་མ་ལོག་ལ་ཡ་ད་བྱམས་བརྩེ་སྒོམ་ཡ་ཅིག། ད་དེའི་ཚེ་འདི་གཅིག་པོ་མ་ཡིན་པ་ཚེ་རབས་ནས་ཚེ་རབས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ད་བྱང་ཆུབ་ཀྱི་སེམས་སྒོམ་ཡ། འོ་ད་དེ་འདྲ་ཞིག་རེད།